རྣམ་པ་ཚོ་སྐུ་ཁམས་བཟང་། ང་རྡོ་རྗེ་ཚེ་བརྟན་ཡིན། ཐེངས་འདིའི་ཨ་རིའི་རླུང་འཕྲིན་ཁང་གི་བརྙན་འཕྲིན་དང་རྒྱང་བསྒྲགས་གཅིག་གྱུར་གཏོང་བའི་ཀུན་གླེང་ལས་རིམ་ལ། ཉེ་ཆར་བོད་དུ་སྐུ་ཚེ་མ་ཟིན་པའི་མཁས་པ་རྒན་རབས་ནོར་བྲང་ཨོ་རྒྱན་དམ་པ་དེའི་ལོ་རྒྱུས་དང་། ཁོང་གི་སྐུ་ཚེ་ཧྲིལ་བོ་བོད་ཀྱི་སྐད་ཡིག་དང་རིག་གཞུང་གཅེས་འཛིན་ཐད་སྐུ་ལས་བསྐྱོན་པའི་མཛད་རྗེས་སོགས་ལ་བཅར་འདྲི་ཁག་ཅིག་ཞུ་རྒྱུ་ཡིན། དེ་རིང་གི་བགྲོ་གླེང་ལས་རིམ་ལ་བཀའ་མོལ་གནང་མཁན་ནོར་བྲང་ཨོ་རྒྱན་དམ་པ་དེའི་ཚ་བོ་ནོར་བྲང་བློ་བཟང་རྒྱ་མཚོ་ལགས་ཕེབས་ཡོད། བློ་བཟང་རྒྱ་མཚོ་ལགས་དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པར་ཐུགས་རྗེ་ཆེ་ཞུ་བ་དང་ཆབས་ཅིག་ད་ནོར་བྲང་ཨོ་རྒྱན་ལགས་ཟེར་དུས་ཅིག་བོད་པ་མང་པོ་ཅིག་གིས་ངོ་ཤེས་ཀྱི་རེད་ལ། ཡང་དེ་བས་མང་བ་ཅིག་གིས་ཡང་ངོ་ཤེས་ཀྱི་མ་རེད། ཐོག་མ་དེ་ལ་ནོར་བྲང་ཨོ་རྒྱན་ཟེར་བའི་མི་དེ་སུ་ཡིན་མིན་དང་། ཨ་ནི་ཁོ་རང་ཉེ་ཆར་ཨ་ནི་གྲོངས་རྐྱེན་དེ་ག་རེ་བྱས་ནས་གྲོངས་ཡོད་མེད་དེ་ཚོ་ཅིག་ངོ་སྤྲོད་མདོར་བསྡུས་ཅིག་གནང་རོགས། བོད་ཀྱི་མཁས་དབང་ནོར་བྲང་ཨོ་རྒྱན་ལགས་ནི་བོད་ཀྱི་གཞིས་ཀ་རྩེའི་ཉེ་འགྲམ་དུ་ཡོད་པའི་གདོང་དཀར་ལུང་པར་འཁྲུངས་པ་དང་། དེ་ནས་ཁྱིམ་ཚང་གི་འབབ་ཁུངས་བཀྲ་ཤིས་ལྷུན་པོའི་དགོན་པའི་ཨ་ནི་གཟིམ་ཤག་ནོར་བྲང་ནང་ལ་འཚར་ལོངས་བྱུང་བ་དང་། གཟིམ་ཤག་ནོར་བྲང་གིས་གསོ་སྐྱོང་གནང་བའི་མི་སྣ་གཅིག་དང་། ཕྱིས་སུ་1980 90 2000 ནང་ལ་བོད་རིག་པའི་ཨ་ནི་ཐོག་ལ་བྱས་རྗེས་ཆེན་པོ་ཡོད་པའི་ཨ་ནི་བོད་རིག་པའི་མཁས་དབང་དམ་པ་ཞིག་ཆགས་ཀྱི་ཡོད་རེད་ལགས། ཨ་ནི་ཁོ་རང་ད་ཅིག་དགོས་འདུག་ས་པ་ཏྲ་དེ་དེ་ན་ཅིག་དགུང་ལོ་དེ་འདྲ་ཆེན་པོ་དེ་འདྲ་མ་རེད། ཅིག་ཁོ་རང་གྲོངས་རྐྱེན་དེ་ག་རེ་རེད། རྩ་བའི་ཁོ་རང་ལོ་ཁ་ཤས་ནང་ལ་སྐུ་གཟུགས་ཀྱི་གནས་སྟངས་བལྟ་དུས་ཙམ་པ་དགུང་ལོ་རྒས་པ་ཞེ་པོ་མེད་པ་བསམ་ས་ཡོད། སྐུ་གཟུགས་གནས་སྟངས་ཡག་པོ་ཞེ་པོ་ཅིག་རེད། ཡིན་ན་ཡང་ལོ་སྔ་མའི་ལོ་མཇུག་དེ་ལ་ཨ་ནི་ཁོ་རང་ལ་ཏོག་ཙམ་བརྡབ་སྐྱོན་གྱི་རྐྱེན་ཆུང་ཆུང་ཅིག་གི་དབང་གིས་ཨ་ནི་སྨན་ཁང་ལ་ད་བར་དུ་ལོ་གཅིག་མིན་ཙམ་ཅིག་སྨན་ཁང་ལ་ལྷག་དེ་ནས་འདུག་སེ་རྐྱེན་དེ་འདྲ་ཞིག་གི་དབང་གིས་ཨ་ནི་འདུག་སེ་ད་ལོ་སྐུ་གཤེགས་པ་ཆགས་ཀྱི་ཡོད་རེད། ཅིག་སྨན་བཅོས་ར་དེ་འདྲ་ཅིག་ད་ཅིག་བོད་ནས་སྨན་བཅོས་བྱེད་མ་ཐུབ་ན་རྒྱ་ནག་ལ་ཏོག་ཅིག་སྨན་བཅོས་བྱེད་ར་དེ་འདྲ་ཅིག་ཕེབས་ཡོད་མ་རེད། རྒྱ་ནག་དང་དེ་འདྲའི་སྨན་བཅོས་བཏང་ཡག་ལ་གནང་ཡག་ལ་ད་དམ་པ་ཁོ་རང་གིས་ཐུགས་འདོད་གནང་ཡོད་ས་མ་རེད། དགུང་ལོ་གཅིག་ནས་དགུང་ལོ་མཐོ་པོ་བྱས་ཨ་ནི་ལྷ་ས་རང་ལ་བཞུགས་ཀྱི་ཡིན་ཟེར་དེ་འདྲ་གསུང་བའི་གནས་ཚུལ་གོ་ཡག་འདུག་ལགས། ད་དེ་ནས་ནོར་བྲང་ཨོ་རྒྱན་དམ་པ་དེ་ཅིག་ཆུང་དུས་ཨ་ནི་སློབ་སྦྱོང་དེ་གནང་ས་དེ་ཅིག་མི་སྐྱ་གི་སློབ་སྦྱོང་གནང་ས་རེད། ཅིག་སེར་མོའི་སློབ་སྦྱོང་གནང་བ་རེད། ཨ་ནི་ཅིག་ཁོ་རང་གི་འཚར་ལོངས་བྱུང་སྟངས་དང་སློབ་སྦྱོང་བྱེད་སྟངས་དེ་ག་འདྲ་ར་ཅིག་ཡོད་རེད། ཁོ་རང་འཚར་ལོངས་བརྒྱུད་རིམ་དེ་སློབ་སྦྱོང་དེ་བོད་ཀྱི་གཞིས་ཀ་རྩེ་གི་བཀྲ་ཤིས་ལྷུན་པོ་དགོན་པ་ལ་རྩ་བའི་རིག་གནས་དང་སློབ་སྦྱོང་གི་དེ་ཚོ་མ་ལག་དེ་ཚོ་ཚགས་ཚུད་པོ་ཞེ་པོ་ཅིག་ཡོད་རེད། དེ་ཡིན་དུས་ཙམ་པ་དེ་བཀྲ་ཤིས་ལྷུན་པོའི་ནང་ནས་གཟིམ་ཤག་ནོར་བྲང་ལ་སྒེར་གྱི་སློབ་གྲྭ་ཅིག་ཡོད་པ་བྱས། སློབ་གྲྭ་དེ་ནང་ལ་སློབ་ཕྲུག་80་ཙམ་ཡོད་པ་བྱས། དེ་བྱེད་དུས་གཙང་ཁུལ་ནང་ལ་ཕལ་ཆེར་སྒེར་གྱི་སློབ་གྲྭ་ཆེ་ཤོས་ཅིག་ཆགས་ཀྱི་ཡོད་ས་རེད། དེའི་ནང་ལ་ཁོ་རང་གིས་དང་པོ་སློབ་གཉེར་གནང་ཡག་འགོ་དེ་དེ་ནས་བཙུགས། དེ་ནས་གདན་ས་བཀྲ་ཤིས་ལྷུན་པོའི་མཁས་པ་དཀའ་ཆེན་པད་མ་ལགས་དང་། དཀའ་ཆེན་བཟོད་པ་ལགས། ཨ་ནི་པཎ་ཆེན་རིན་པོ་ཆེའི་མཚན་ཞབས་པ་དཀའ་ཆེན་མདོ་ལྡན་པ་ལགས་བཅས། ཕྱིས་སུ་དཀྱིལ་ཁང་མཁན་རིན་པོ་ཆེའི་མདུན་ནས་སྙན་ངག་གཞུང་ལུགས་དེ་ཚོ་དཔྱིས་ཕྱིན་པ་གསན་བྱས་འདུག་སེ་འཚར་ལོངས་ཆུང་ཆུང་སྒང་ལ་འཚར་ལོངས་དང་སློབ་གཉེར་གྱི་བརྒྱུད་རིམ་དེ་འདྲ་ཞིག་ཆགས་ཀྱི་འདུག་ལགས། ཁྱེད་རང་ད་ལྟ་དེ་ད་ཁོ་རང་གི་མིང་དེ་ར་ཨ་ནི་ནོར་བྲང་ཟེར་གྱི་འདུག་ཨ་ནི་ཁྱེད་རང་ད་ལྟ་ནོར་བྲང་གཟིམ་ཤག་གི་ཟེར་གྱི་ཁོ་རང་འགྲེལ་བ་ཅིག་གསུང་ཡོང་གི་འདུག་ནོར་བྲང་གཟིམ་ཤག་ཟེར་ཡ་དེ་དེ་གི་བྱུང་རབས་དེ་ག་འདྲ་ར་རེད། ལགས། ནོར་བྲང་གཟིམ་ཤག་ཟེར་ཡ་དེ་བཀྲ་ཤིས་ལྷུན་པོའི་ནང་ལ་སྒེར་གྱི་ཤག་ཆེན་པོ་དེ་འདྲའི་ནང་ནས་གཟིམ་ཤག་གི་མཚན་ཐོགས་པ་ཨ་ནི་ཁ་ཤས་ཅིག་ཡོད་པའི་ནང་ནས་ནོར་བྲང་གཟིམ་ཤག་ཟེར་ཡ་དེ་ད་དེ་འདྲའི་ཁ་ཤས་ནང་ནས་གཅིག་ཡིན་པ་བྱས། ཨ་ནི་ནོར་བྲང་གཟིམ་ཤག་དེ་པཎ་ཆེན་རིན་པོ་ཆེ་གི་སྐུ་ཕྲེང་དགུ་པ་དང་10པའི་སྐུ་དུས་ལ་ཨ་ནི་བཀྲ་ཤིས་ལྷུན་པོ་བླ་བྲང་ནང་མ་སྒང་གི་རིམ་པ་དང་པོའི་མཚན་གནས་ཡོད་པ་དང་། པཎ་ཆེན་སྐུ་ཕྲེང་དགུ་པ་དང་10པའི་སྐུ་དུས་ལ་ཨ་ནི་ལོ་རྒྱུས་ཀྱི་གལ་ཆེན་དོན་དག་འགངས་ཆེན་མང་པོ་ཞིག་ལ་ནོར་བྲང་གཟིམ་ཤག་ནས་འགན་བསྣམས་པ་དང་དེ་འདྲས་ཀྱི་གནས་ཚུལ་བྱུང་བ་བྱས། དེ་འདྲས་ཀྱི་གཟིམ་ཤག་བྱེད་དགོས་ལ། དཔེར་ན་ཁྱེད་རང་ད་ལྟ་དེ་པཎ་ཆེན་སྐུ་ཕྲེང་དགུ་པ་དང་10པ་གི་ཨ་ནི་ཅིག་སྐུ་དུས་ཀྱི་ཨ་ནི་ལས་དོན་གལ་ཆེན་ཨ་ནི་འབྲེལ་བ་ཡོད་པ་རེད་ཟེར། དཔེར་ན་དཔེ་མཚོན་འདྲ་ཅིག་ཞུས་པ་ཡིན་ན་པཎ་ཆེན་སྐུ་ཕྲེང་གཉིས་ཀྱི་ཨ་ནི་ལས་དོན་གལ་ཆེ་ག་རེ་ག་རེ་འབྲེལ་བ་ཡོད་རེད། ཨ་ནི་དཔེ་བཤད་ན་ནོར་བྲང་གཟིམ་ཤག་གི་སྐབས་དེའི་གི་ཚབ་མཚོན་མི་སྣ་གཙོ་བོ་གཅིག་གི་ནོར་བྲང་བློ་བཟང་རྒྱལ་མཚན་ཞུ་གི་རེད། ནོར་བྲང་བློ་བཟང་རྒྱལ་མཚན་ལ་ཆ་བཞག་པ་ཡིན་ན་པཎ་ཆེན་སྐུ་ཕྲེང་དགུ་པའི་སྐུ་དུས་ལ་ དྲུང་ཡིག་ཆེན་མོ་དང་སྐུ་ཕྲེང་10པའི་ཁ་ཐུག་ལ་མཁན་ཆེན་ཏཱ་བླ་མའི་གོ་གནས་བྱས། དེ་འདྲ་བྱེད་དུས་ཙམ་པ་པཎ་ཆེན་སྐུ་ཕྲེང་9པ་དང་པོ་རྒྱ་སོག་ཡུལ་གྲུ་དང་མདོ་སྨད་ལ་ཆོས་ཐོག་ལ་ཕེབས་དུས་མི་11མར་ཁྲིད་གནང་བའི་ནང་ནས་གཅིག་ཡིན་པ། ཨ་ནི་པཎ་ཆེན་སྐུ་ཕྲེང་9པ་ཕྱིས་སུ་ཡར་བོད་ལ་ཕེབས་ཡ་ཕེབས་རྩིས་གནང་དུས་ཙམ་པ། ཨ་ནི་རང་གཞུང་དང་བཀའ་མོལ་གནང་དུས་ཙམ་པ་རྒྱལ་བ་སྐུ་ཕྲེང་13པ་ལ་བཀའ་མོལ་གནང་གར་ཕེབས་མཁན་གྱི་སྐུ་ཚབ་གཉིས་བཏང་ཡོད་རེད། སྐུ་ཚབ་གཉིས་ནང་ནས་གཅིག་ད་ལྟ་ང་ཚོ་སྤོ་ལགས་འདི་བྱེད་དགོས་རེད། དེའི་རྗེས་ལ་པཎ་ཆེན་སྐུ་ཕྲེང་9པ་སྐྱེ་དགུ་མདོ་ལ་འདུག་སེ་སྐུ་ཞིང་ལ་ཕེབས་དུས་སྐུ་གདུང་ཐོག་ལ་མ་གིར་ད་ཟི་ཁྲོན་གྱི་རྒྱ་མི་དམག་མི་དང་བྱས་བྱས་ནས་ཁོ་ཚོས་རྒྱུ་ལ་རྔམ་བྱས་སྐུ་གདུང་ཐོག་ལ་དམག་མང་པོ་བརྒྱབ་དུས་ཙམ་པ་ཁོ་ཚོས་ཐབས་མཁས་པོའི་ཐོག་ནས་སྐུ་གདུང་བོད་ལ་གདན་འདྲེན་ཞུ་མཁན་གྱི་མི་སྣ་གཙོ་བོ་གཅིག་ཆགས་ཀྱི་ཡོད་རེད། ཨ་ནི་ཕྱིས་སུ་ད་ལྟ་སྤྱི་ལོ་1940ལོ་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གསེར་ཁྲི་མངའ་གསོལ་ལ་ཕེབས་དུས་བཀྲ་ཤིས་ལྷུན་པོའི་སྐུ་ཚབ་གནང་བྱས་རྩེ་པོ་ཏ་ལ་ལ་གསེར་ཁྲི་མངའ་གསོལ་གྱི་རྟེན་འབྲེལ་མཛད་སྒོ་ལ་བཅར་མྱོང་བ། འོ་དེ་འདྲ་གི་ལོ་རྒྱུས་ཀྱི་གནས་ཚུལ་མང་པོ་ཅིག་ཐོག་ལ་ཁོ་རང་གིས་འདུག་སེ་ཞུ་གནང་བ་ཆགས་ཡོད་རེད། ད་ལྟ་ཁྱེད་རང་གིས་དེ་ནོར་བྲང་བློ་བཟང་རྒྱལ་མཚན་དེ་སྤོ་བོ་ཟེར་གི་འདུག་ད་སྤོ་བོ་ཟེར་དུས་ཨ་མྱེས་ཟེར་གི་ཡོད་རེད་བ། ད་ཡོངས་གྲགས་ཀྱི་ཁྱེད་རང་གི་དེ་པ་ཕའི་པ་ཕ་དེ་རེད། དེ་ཁྱེད་རང་དང་ཁོང་ཚོར་འབྲེལ་བ་ག་འདྲ་རེད། ཁོང་དེ་རེད། ད་ང་ཚོའི་སྤོ་བོ་འགྲོ་སྟངས་དེ་ངའི་པཱ་ལགས་ཀྱི་པ་ཕའི་ཇོ་ལགས་རེད་ཤག་ཁོ་རང་། ལགས་སོ། ཨ་ནི་ད་ཅིག་ནོར་བྲང་ཨོ་རྒྱན་དམ་པ་ཁོ་རང་བྱུང་བ་ཡིན་ན་ཅིག་ཐོག་མར་བཀྲ་ཤིས་ལྷུན་པོ་གི་ད་ནོར་བྲང་གཟིམ་ཤག་གི་དུ་བ་སློབ་སྦྱོང་བྱས་པ་ཡིན་ན་རེད། ཡིན་ན་ཡང་ཕྱིས་སུ་ཅིག་ད་བོད་ཀྱི་ད་དབུས་གཙང་གི་སྐུ་དྲག་མང་པོ་ཅིག་གི་ད་སྲས་དང་སྲས་མོ་འདི་འདྲ་མང་པོ་ཅིག་རྒྱ་ནག་དུ་བ་སློབ་གྲྭ་ཕེབས་ཡ་འདི་འདྲ་བྱུང་འདུག་བ། ཁོ་རང་རྒྱ་ནག་སློབ་གྲྭ་ཕེབས་ཡ་ར་འདི་འདྲ་བྱུང་ཡོད་རེད་ཡོད་མ་རེད། སྔ་མ་སྐུ་དྲག་གི་སྲས་དང་སྲས་མོ་མང་པོ་ཅིག་རྒྱ་ནག་སློབ་གྲྭ་འགྲོ་ཡག་གི་ཕེབས་ཡག་གི་གོ་སྐབས་བྱུང་ཡག་གི་དུས་ཚོད་དེ་1950འི་ནང་ལ་རེད་ཤག་ལོ་རབས་50འི་ནང་ལ་རེད་ཤག་ད་སྐབས་དེ་དུས་ནོར་བྲང་ཨོ་རྒྱན་ལགས་ཁོ་རང་གི་དགུང་ལོའི་ཚོད་དང་བྱས་བྱེད་དུས་ཙམ་པ་བཀྲ་ཤིས་ལྷུན་པོ་ལ་ཞབས་སྡོད་ཞུས། ཞབས་སྡོད་ཞུས་ནས་ཨ་ནི་པཎ་ཆེན་རིན་པོ་ཆེ་གི་བཀའ་གཞིར་བཟུང་གིས་འདུག་སེ་ཕྱག་ལས་ལ་ཞུགས་ཤག་ཕྱག་ལས་ལ་ཞུགས་པ་མ་གཏོགས་རྒྱ་ནག་ལ་དེ་འདྲ་ཕེབས་པའི་བྱུང་མི་འདུག་ལ། ང་ཚོའི་ཁྱིམ་རྒྱུད་ནས་སྐབས་དེ་དུས་སྐུ་དྲག་ཁྱིམ་རྒྱུད་ནས་མི་རེ་རེ་རྒྱ་ནག་ལ་འགྲོ་ཡག་གོ་སྐབས་རག་གི་ཡོད་ས་རེད་དེ། ང་ཚོའི་དེ་སྐབས་དེ་དུས་པཱ་ལགས་ཁོ་ཚོའི་ཇོ་ལགས་གཅིག་ཡོད་རེད། ཉི་མ་ལྷུན་གྲུབ་ལགས་ཞུ་མཁན་ཅིག་ཁོང་ང་ཚོའི་ཁྱིམ་ཚང་གི་ད་ཚབ་འདྲ་པོ་བྱས་བྱས་རྒྱ་ནག་ལ་ཕེབས། ནོར་བྲང་ཨོ་རྒྱན་ལགས་སྐབས་དེ་དུས་ཕྱག་ལས་ལ་ཞུགས་བྱས་ཁྲོ་ཁོ་སློབ་གྲྭའི་སློབ་སྤྱི་གནང་ཡག་དང་། དོ་ངབ་རིང་དང་ལྷ་རྩེ་དང་ཕུན་ཚོགས་གླིང་དེ་ཚོ་ལ་ཁྲལ་བསྡུ་དང་ཡོངས་བཤེར་བ་གནང་ཡག་དང་། ཨ་ནི་པཎ་ཆེན་རིན་པོ་ཆེ་གི་སློབ་གྲྭའི་སློབ་སྤྱི་དང་ཕྱིས་སུ་པཎ་ཆེན་རིན་པོ་ཆེ་གི་དྲུང་ཡིག་གནང་ཡག་ཨ་ནི་དེའི་ཕྱིས་སུ་ད་རིག་གནས་གསར་བརྗེ་གོང་དུ་དོ་པཎ་ཆེན་རིན་པོ་ཆེ་གི་ཡིག་འབྲུ་ཁྲིད་སྟོན་གྱི་ཨ་ནི་ཅིག་གི་ཟིན་བྲིས་གནང་མཁན་དང་དེ་འདྲ་གི་ཕྱག་ལས་ལ་ཞུགས་བྱས་རྒྱ་ནག་ལ་སློབ་གྲྭར་འདུག་སེ་ཕེབས་མི་འདུག་ད་དེ་ནས་ཅིག་ད་རིག་གནས་ད་ལོ་རབས་50འི་ནང་རྒྱ་ནག་གཞུང་གིས་ད་བོད་ཀྱི་མཐོ་རིམ་མི་དྲག་དེ་ཚོ་ཅིག་འགུག་ཡག་གི་ཆེད་དུ་ཅིག་སློབ་གྲྭ་ཁྲིད་ཡ་ར་དེ་འདྲ་ཅིག་ཡོད་རེད་ལ། ཡང་ལོ་རབས་60འི་ནང་རིག་གནས་གསར་བརྗེ་གི་སྐབས་ཡང་ཅིག་མཐོ་རིམ་མི་དྲག་དེ་ཚོ་བས་རྡུང་རྡེག་བཏང་བྱས་ཞྭ་མོ་གཡོག་དེ་འདྲ་བཙོན་ནང་བཅུག་དེ་འདྲ་མང་པོ་ཅིག་བྱུང་ཡོད་རེད། ནོར་བྲང་ཨོ་རྒྱན་ཁོ་རང་ཆ་བཞག་པ་ཡིན་ན་ཅིག་རིག་གནས་གསར་བརྗེ་གི་སྐབས་ར་དེ་འདྲ་ཅིག་དཀའ་སྡུག་མྱངས་པ་ཡང་བཙོན་ཁང་ཕྱིན་པ་ར་རྡུང་རྡེག་ཕོག་པ་དེ་འདྲ་ཡོད་རེད་ཡོད་མ་རེད། དེ་འདྲ་གནས་ཚུལ་ག་འདྲ་རེད། ནང་བཀྲ་ཤིས་ལྷུན་པོའི་བླ་བྲང་གི་ཞབས་འབྲིང་མང་པོ་ཞེ་པོ་ཅིག་པཎ་ཆེན་རིན་པོ་ཆེ་གི་ལ་ཅིག་ཞྭ་མོ་གཡོགས་ནས་རྡུང་རྡེག་དང་འཐབ་རྩོད་འཁེལ་བ་ནས་བཟུང་སྟེ་ད་ཁོ་ཚོས་ཤུགས་མ་འདུག་ལ་འདུག་སེ་འཐབ་རྩོད་འཁེལ་བ་ཅིག་ཆགས་ཀྱི་ཡོད་རེད། དེ་ཡིན་དུས་ནོར་བྲང་ཨོ་རྒྱན་ལགས་ལ་ཆ་བཞག་པ་ཡིན་ན་ཡང་1960ཙམ་ལ་དེ་ཚེ་པཎ་ཆེན་ཆུང་བ་ཟེར་ནས་པཎ་ཆེན་རིན་པོ་ཆེ་ལ་ཞྭ་མོ་གཅིག་གཡོགས། ད་པཎ་ཆེན་ཆུང་བའི་ཞྭ་མོ་དེ་ནོར་བྲང་ཨོ་རྒྱན་ལགས་ཁོ་ཚོའི་གྲས་ལ་གཡོགས་བྱས། ཨ་ནི་1966ཙམ་ནས་ཨ་ནི་1978 79ཙམ་བར་དུ་ངལ་རྩོལ་བསྒྱུར་བཀོད་དང་དེ་འདྲས་ངལ་རྩོལ་གྱི་ཕྱག་ལས་དེ་དེ་འདྲས་རྐྱང་ལ་ཕེབས་རྒྱུ་ཁ་ཤས་ད་བཟང་བཙོན་སོགས་བྱས་བྱས། ད་ངལ་རྩོལ་བསྒྱུར་བཀོད་དེ་དབུས་གཙང་རང་ནས་བཞག་རེད་པས། ཡང་རྒྱ་ནག་ས་ཆ་གཞན་པ་དུ་བ་ཁྲིད་རེད་ཅིག་ད་ག་འདྲ་རེད་དེ། ཁོ་རང་ངལ་རྩོལ་བསྒྱུར་བཀོད་ཕེབས་ས་དེ་མང་ཆེ་གཞིས་ཀ་རྩེ་ལ་རེད་ཤག་གཞིས་ཀ་རྩེ་གི་ཞིང་ར་དེ་འདྲས་དང་། ད་སྐབས་དེ་དུས་རྒྱ་ནག་གི་བཤད་སྟངས་བྱས་ན་ལུང་ར་ལབ་དང་ལུང་རང་། ལུང་རང་དེ་འདྲས་དང་དེ་འདྲས་ལ་ད་རྣམ་པ་སྣ་ཚོགས་ལ་ཕར་འདུག་སེ་བཏང་བྱས་འཐབ་རྩོད་ཟེར་གི་ཟེར་གི་ཡང་དེ་འདྲས་ཞིང་ར་དང་དེ་འདྲས་ངལ་རྩོལ་བསྒྱུར་བཀོད་བཏང་གི་བཏང་གི་དེ་འདྲས་བྱུང་ཤག་ལ། ད་དེ་ནས་རྒྱ་ནག་གཞུང་གི་ད་སྲིད་ཇུས་གུ་ཡངས་ཟེར་གི་ཡོད་རེད། ད་1979འི་དུ་བ་དེ་ནས་ཅིག་ད་སྲིད་ཇུས་ཅུང་ཙམ་ཅིག་ལྷུག་ཡངས་བཏང་ཚར་བའི་རྗེས་ལ་ཡང་མགོ་ལ་ཞྭ་མོ་གཡོག་མཁན་དེ་ཚོ་ཡང་ཅིག་གོ་གནས་སྤྲད་ཡ་ར་དེ་འདྲ་བྱུང་ཡོད་རེད། ནོར་བྲང་ཨོ་རྒྱན་དམ་པ་དེ་ཆ་བཞག་པ་ཡིན་ན་ཡང་ཕྱིས་སུ་ཅིག་དཀར་འདོན་ཐོབ་པ་དང་དེ་ནས་ཅིག་གོ་གནས་སྤྲད་པ་དང་དེ་འདྲ་ག་རེ་ག་རེ་བྱུང་ཡོད་རེད། ནོར་བྲང་ཨོ་རྒྱན་ལགས་ཁོང་རང་ལ་སྔ་མ་1050 ང་གྲངས་ནས་བྱས་གཞིས་ཀ་རྩེ་གི་འཐབ་ཕྱོགས་གཅིག་གྱུར་པུའུ་གི་ཕྱག་ལས་ཅིག་འདུག་འཐབ་ཕྱོགས་གཅིག་གྱུར་པུའུ་དང་དམངས་སྲིད་ཅུས་ཀྱི་ནང་ལ་ཕྱག་ལས་སྔ་མ་ནས་མང་པོ་གནང་མྱོང་ཀྱོག་ཅིག་རེད་ཤག་ཨ་ནི་1981 82 ནས་ཁོ་རང་ད་སྔ་མའི་ནག་ཉེས་དང་དེ་ཚོ་ཞྭ་མོ་ཕུད་བྱས་སྲིད་ཇུས་གུ་ཡངས་སུ་ཐོབ་བྱས། ཆབ་སྲིད་གྲོས་ཚོགས་ནང་ལ་ཁོ་རང་ལ་འདུག་སེ་གདན་འདྲེན་ཞུས་བྱས་ནས་ཆབ་སྲིད་གྲོས་ཚོགས་ནང་ལ་གོ་གནས་ཡོད་པ་བྱས་དེ་འདྲ་རེད་ཤག་ད་ཡིན་ན་ཡང་ཁོ་རང་གི་ཆབ་སྲིད་གྲོས་ཚོགས་ཀྱི་གོ་གནས་དང་གཞུང་གི་གོ་གནས་དེ་ལས་གལ་ཆེ་བ་ཅིག་བོད་ཀྱི་རིག་གནས་ཐོག་ལ་ཅིག་བོད་རིག་གནས་དར་སྤེལ་བཏང་ཡ་དང་དེ་འདྲའི་ཐོག་ལ་བརྩིས་བྱས་ཆབ་སྲིད་གྲོས་ཚོགས་ཀྱི་ཆབ་སྲིད་ཀྱི་ད་ཁོ་རང་ལ་དངོས་གནས་གོ་སྐབས་ཞེ་པོ་ཅིག་དེ་ནས་ཡོད་རེད་དེ། གོ་གནས་དང་དེ་འདྲའི་གོ་སྐབས་མང་པོ་ཅིག་ཡོད་རེད་དེ། དེ་བཞག་བྱས་ཕ། ཁོ་རང་ཕྱག་ལས་གཙོ་བོ་དེ་རིག་གནས་ཀྱི་ཐོག་ལ་ཕེབས་ཤག་ཕ། ད་ནོར་བྲང་ཨོ་རྒྱན་དམ་པ་ཁོ་རང་ཅིག་བཀྲ་ཤིས་ལྷུན་པོ་གི་དེ་ཞབས་སྡོད་ཅིག་དེ་འདྲ་བྱེད་དུས་ཅིག་པཎ་ཆེན་སྐུ་ཕྲེང་ད་10པ་ཏན་ཏན་འབྲེལ་བ་ཡོད་རེད་བསམ་གི་འདུག་ཅིག་པཎ་ཆེན་རིན་པོ་ཆེ་རང་གི་ནི་ཅིག་ཕྱག་ལས་ཡང་དེ་ཅིག་ཁྱེད་རང་ལས་ཀ་འདི་བྱེད་དགོས་རེད་ད་ཟེར་ཅིག་བསྐོས་པ་ད་དེ་འདྲ་གས་ཡོད་ན་མེད་ན། ད་མང་ཆེ་ཅིག་པཎ་ཆེན་རིན་པོ་ཆེ་པེ་ཅིན་བཞུགས་དུས་གཞིས་ཀ་རྩེ་ཕེབས་གི་མེད་དུས་ཅིག་དང་ན་འབྲེལ་བ་ཡོད་ཀྱི་མ་རེད། དེ་ཚོ་ཅིག་ག་འདྲ་དེ་བར་དུ་དེ་དེ་འདྲ་འབྲེལ་བ་དེ་ཚོ་ག་འདྲ་བྱུང་ཡོད་རེད། དེ་སྔ་1050 60ནང་ལ་པཎ་ཆེན་རིན་པོ་ཆེ་གིས་ད་དྲུང་ཡིག་གནང་མྱོང་རེད། ཡིག་འབྲུ་ཁྲིད་སྟོན་གྱི་དེ་གནང་མྱོང་བ་རེད། ཟིན་བྲིས་ཕབ་མཁན་གནང་མྱོང་བ་རེད། གོང་དུ་ཞུས་པ་བཞིན་སོང་ད་80འི་ནང་ལ་ཐད་ཀར་པཎ་ཆེན་རིན་པོ་ཆེ་གི་ཞབས་འབྲིང་ནང་ལ་ད་ཡོད་མ་རེད་དེ། པཎ་ཆེན་རིན་པོ་ཆེ་གི་ད་100%པཎ་ཆེན་རིན་པོ་ཆེ་གི་བཀའ་གཞིར་བཟུང་ཕྱག་ལས་ཅིག་རེད་བསམ་གྱི་འདུག་ད་ལྟ་བོད་ཀྱི་རིག་གནས་སྦྱོང་སྤྱོད་སྤེལ་གསུམ་ཐོག་ལ་ཕྱག་ལས་རླབས་ཆེན་པོ་འདི་འདྲ་ཅིག་གནང་ཡག་དེ་100%པཎ་ཆེན་རིན་པོ་ཆེ་གི་དགོངས་པ་གཞིར་བཟུང་གནང་ཅིག་ཆགས་ཀྱི་ཡོད་རེད་ལ། ད་ཁྱེད་རང་ད་ནི་ད་ལྟ་འདི་གསུངས་ད་ད་ཅིག་བོད་ཀྱི་ནི་ཆབ་སྲིད་རིག་གནས་ཚང་མ་བོད་དུ་ད་ཅིག་ད་དགོངས་པ་ཆེན་པོ་བཞེས་ཡོད་རེད། གྲུབ་འབྲས་ཆེན་པོ་ཡོད་རེད། ད་ཡ་ཅིག་ཏན་ཏན་ད་གྲུབ་འབྲས་ད་ཡོད་ཀྱི་རེད། ད་ཡིན་ན་ད་གྲུབ་འབྲས་ཆེ་ཤོས་ར་གཙོ་བོ་དེ་ད་ཁྱེད་རང་གི་ངོས་འཛིན་བྱེད་ཡ་དེའི་ཐོག་ནས་ཅིག་ག་རེ་ག་རེ་གནང་གི་ཡོད། དང་པོ་1981ལ་བོད་ལྗོངས་ཞིབ་འཇུག་དང་དེ་ཚོའི་དུས་དེབ་ཁ་ཤས་ཤིག་དེ་སྔོན་ལ་བོད་ལ་དུས་དེབ་ཟེར་ཧ་ལམ་ཡོད་མ་རེད། ཨ་ནི་བོད་ལྗོངས་ཞིབ་འཇུག་དང་དེ་ཚོའི་དུས་དེབ་ཐོན་པ་ནས་བཟུང་སྟེ་བོད་ལྗོངས་ཞིབ་འཇུག་དང་དེ་ཚོའི་དུས་དེབ་ཀྱི་རྩོམ་སྒྲིག་པ་གནང་བ་ནས་བཟུང་སྟེ་དེ་ནས་ཁོ་རང་ལ་ཅིག་གི་རྒྱ་ནག་གཞུང་གི་གོ་ས་དང་དེ་འདྲས་ཀྱི་མིང་ཡོད་པའི་མིང་དེ་དེ་ཚོ་བེད་སྤྱོད་ཡག་པོ་ཞེ་པོ་ཅིག་གནང་བྱས་གང་ལྟར་དང་པོ་དེ་དཔེ་རྙིང་འཚོལ་བསྡུ་དང་དཔེ་རྙིང་བསྡུ་སྒྲིག་དཔེ་རྙིང་མར་དཔེ་སྐྲུན་བྱེད་ཡ་དང་དེ་འདྲའི་ཕྱག་ལས་དེ་ཞེ་པོ་ཅིག་གནང་ཤག་ད་དེ་དཔེར་ན་བོད་ལྗོངས་གངས་ལྗོངས་རིག་མཛོད་ལ་ཆ་བཞག་པ་ན་གངས་ལྗོངས་རིག་མཛོད་དེ་ལ་དེབ་ཕྲེང་30ལྷག་ཡོད་རེད། ད་ག་ནང་བཞིན་འཛམ་གླིང་རྒྱས་བཤད། ད་ག་ནང་བཞིན་གྱི་བོད་ཀྱི་དཔེ་རྙིང་སྔ་མ་དཀོན་པོ་རྩ་ནས་སྤྱི་ཚོགས་ནང་ལ་མཁས་པ་དང་ཤེས་ཡོན་ཅན་མང་པོས་ལྟ་མ་ཐུབ་མཁན་མང་པོ་ཞེ་པོ་ཅིག་ཁོ་རང་ཚོའི་འབྲེལ་བ་བརྒྱུད་བྱས་པོ་ཏཱ་ལ་ཡིག་ཚགས་དང་རྒྱ་ནག་གཞུང་གིས་ཉར་ཚགས་བྱས་པའི་ཡིག་ཚགས་དེ་འདྲའི་ནང་ནས་མར་བསྡུ་སྒྲིག་གནང་བྱས་ད་ང་ཚོ་དཔེ་སྐྲུན་གནང་བྱས་ཕྱིས་སུ་ང་ཚོའི་ཤེས་ཡོན་ཅན་དང་མཁས་པ་ལ་ཅོག་ཙེའི་ནང་ལ་དཔེར་ན་ཞལ་ལག་ནང་བཞིན་ཟ་ཆོག་ཆོག་བཟོས་གནང་ཡ་དེ་མཛད་རྗེས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དང་པོ་དེ། དེ་ནས་ད་གཉིས་པ་དེ་90འི་ནང་ལ་དེ་བཞིན་བོད་ཀྱི་དེབ་ཐེར་གཡུ་ཡི་ཕྲེང་བ་གཙོས་པའི་ད་བོད་སིལ་བུའི་བྱུང་བ་བརྗོད་པ་ཤེལ་དཀར་ཕྲེང་བ་དང་དེ་འདྲ་ཞེ་པོ་ཅིག་བརྩམས་གནང་ཡོད་རེད། བོད་ཀྱི་རྒྱལ་རབས་ལོ་རྒྱུས་དང་འབྲེལ་བའི་ཐོག་ནས་དེ་ཁོང་གིས་བོད་ཀྱི་དེབ་ཐེར་གཡུ་ཡི་ཕྲེང་བ་དང་དེ་ཚོ་བརྩམས་པ་དེ་ལ་གཡུ་ཡི་ཕྲེང་བ་དེ་ཚོའི་ནང་ལ་སྔར་སྤྱི་ཚོགས་ནང་ལ་མཐོང་ཐོས་མེད་པའི་སྔར་སུ་གང་མཐོང་མྱོང་མེད་པའི་ལོ་རྒྱུས་ཀྱི་རྒྱུ་ཆ་རྩ་ཆེན་མང་པོ་བེད་སྤྱོད་གནང་བྱས། བོད་སྔ་མ་སྲིད་པ་ཆགས་པ་ནས་དུས་དེང་སང་བར་གྱི་ལོ་རྒྱུས་ཆ་ཚང་བ་ཅིག་འདུག་སེ་རྩོམ་སྒྲིག་གནང་ཡོད་དུས་ཙམ་པ། ད་དེ་བོད་ཕྱིས་སུ་བོད་ཀྱི་ལོ་རྒྱུས་རིག་པ་བ་དང་། བོད་ཀྱི་ལོ་རྒྱུས་ལ་ཐུགས་སྣང་ཡོད་པ། བོད་ཀྱི་ལོ་རྒྱུས་རིག་པའི་ཐོག་ལ་ད་དེ་གི་མཛད་རྗེས་ཆེན་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་དེའི་ཐོག་ནས་དེ་སྟབས་བདེ་པོ་ཞེ་པོ་ཅིག་ཆགས་ཏེ་ལམ་ཁ་འདྲ་པོ་བཤངས་བྱས། དེ་ནས་གསུམ་པ་དེ་ད་ལྟ་བོད་ཀྱི་རྩོམ་རིག་ཐོག་ལ་རེད། ནོར་བྲང་ཨོ་རྒྱན་ལགས་ཀྱིས་ཅིག་གི་བོད་སིལ་བུའི་བྱུང་བ་བརྗོད་པའི་ཤེལ་དཀར་ཕྲེང་བ་གིས་གཙོས་པའི་རྟོགས་བརྗོད་དང་རྣམ་ཐར་དང་འགྲེལ་པ་དང་དེ་འདྲ་བརྒྱ་ཕྲག་ལྷག་འདུག་སེ་བརྩམས་གནང་ཡོད། དེ་ཡང་ཅིག་གི་དགོས་མཁོ་ཡོད་པ་དང་དཀོན་པོ་ཡོད་པ་གལ་ཆེན་པོ་དེ་འདྲ་རྐྱང་རྐྱང་འདུག་སེ་བརྒྱ་ཕྲག་ལྷག་སུ་ལྗགས་རྩོམ་གནང་ཡོད་རེད། དེ་ནས་ད་དེ་འདྲའི་ནང་ནས་དཔེ་མཚོན་ཅིག་ཞུས་པ་ཡིན་ན། བོད་སིལ་དུས་ཀྱི་བྱུང་བ་བརྗོད་པ་ཤེལ་དཀར་ཕྲེང་བ་ལྟ་བུ་ཆ་བཞག་པ་ཡིན་ན། བོད་སིལ་བུའི་དུས་ཚོད་ལ། འབངས་གྱེན་ལོག་བྱེད་སྟངས། འབངས་གྱེན་ལོག་བྱེད་སྟངས་དེ་ཚོ་ཞེ་པོ་ཅིག་འཆར་གཞི་ཡོད་པ། སྒྲིག་འཛུགས་ཡོད་པ། གོ་རིམ་ཡོད་པ། གོ་སྒྲིག་ཡོད་པ། ད་དེ་ཚོ་བོད་སིལ་བུའི་བྱུང་བ་བྱུང་བ་དང་ང་ཚོས་ད་ལྟ་འདུག་སེ་བལྟས་པ་ཡིན་ན་གློག་བརྙན་བལྟས་པའི་བཟོ་ཅིག་ཁྲ་ལམ་མེ་མཐོང་ཡག་ཡོད་པ་ཅིག་བྱས་བྱས། དུས་དེང་སང་ཡིན་ན་ཡང་དེ་གི་ང་ཚོས་ཅིག་གི་ལས་འགུལ་སྤེལ་ཡག་དང་དེ་ཚོ་ལ་ལེགས་ཆ་ལེན་ཡག་ཡོད་པའི་བཟོ་ཅིག་དེ་འདྲས་སྐབས་དེ་དུས་ཞིབ་ཚགས་པོ་ཞེ་པོ་ཅིག་བྱུང་འདུག་དེ་ཚོའི་སྐོར་ཞིབ་ཚགས་པོ་ཞེ་པོ་བྲིས་ཡོད་རེད། དེ་ནས་དཔེ་ཆ་བཞག་ན་དོན་དག་གཅིག་ཞུ་བ་ཡིན་ན། ནོར་བྲང་ཨོ་རྒྱན་ལགས་ཀྱིས་ད་སྐུ་ཚེ་ཐ་མའི་མཛད་པའི་གྲས་ལ་ཆོས་རྣམ་ཀུན་བཏུས་ཟེར་བརྩམས་གནང་ཡོད་རེད། ཆོས་རྣམ་ཀུན་བཏུས་ལ་ཆ་བཞག་པ་ཡིན་ན། ཆོས་རྣམ་ཀུན་བཏུས་ནང་ལ་ཡིག་འབྲུ་ས་ཡ་3་དང་ཆོས་ཀྱི་རྣམ་གྲངས་འབུམ་3་ཙམ་ཞིག་ཡོད་པ་བྱས། ཆོས་རྣམ་ཀུན་བཏུས་དེ་ཡང་སྔ་མ་བོད་ལ་ཆོས་ཀྱི་རྣམ་གྲངས་ཡོད་པ་ཡིན་ན་དེབ་ཆུང་ཐུང་ཐུང་དེ་འདྲ་དང་ཆོས་ཀྱི་རྣམ་གྲངས་བརྒྱ་ཕྲག་ཁ་ཤས་མ་གཏོགས་མེད་པ་བྱས། ནོར་བྲང་ཨོ་རྒྱན་ལགས་ཀྱི་ཆོས་ཀྱི་རྣམ་གྲངས་འདི། ད་འགའ་ཤས་ཀྱིས་གསུང་བ་བྱས་ན། ཉེ་བའི་ནང་ལ་རྩོམ་ཡིག་ཐོན་ནས་འགའ་ཤས་གསུང་བ་བྱས་ན། ཕལ་ཆེར་རྒྱ་གར་རྒྱ་ནག་དང་དབྱིན་ཇི་དང་དེ་ཚོའི་ནང་ལ་ཆོས་ཀྱི་རྣམ་གྲངས་རྒྱས་པོ་དེ་འདྲ་ཡོད་མ་རེད་གསུང་གི་འདུག་དེ་འདྲ་གི་བོད་ཆོས་ཀྱི་རྣམ་གྲངས་དེ་འདྲ་ཆོས་རྣམ་ཀུན་བཏུས་དེ་འདྲ་བརྩམས་ཡོད་པ། ཨོ་དེ་འདྲ་གནང་ཡོད་རེད། ད་ཁོ་རང་གིས་ཅིག་མདོར་བསྡུས་ན་ད་ལྟ་བར་དུ་ད་བརྩམས་ཆོས་ལྡེབ་གྲངས་ག་ཚོད་ཟིན་ཡོད་རེད། ད་ད་ལྟ་བར་དུ་ཁོ་རང་གི་རྩོམ་ད་ལྟ་ཅིག་གི་གཅེས་བཏུས་དེ་ཚོ་མ་བརྩི་བ་བྱས་དེབ་ཕྲེང་ཁོ་རང་བྱས་པ་ན་དེབ་20་ལྷག་ཙམ་ཡོད་རེད། ཨ་ནི་ཁོ་རང་གི་རྩོམ་གཅེས་བཏུས་དེ་འདྲ་ད་ཅིག་གི་འགྲེལ་པ་ཐུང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 ་དེ་འདྲ་དང་བླ་མའི་རྟོགས་བརྗོད་སོགས་འདྲ་ད་དེ་འདྲ་ཡང་མང་པོ་ཞེ་པོ་ཅིག་ཡོད་རེད། ད་དེ་ནས་ཅིག་ནོར་བྲང་ཨོ་རྒྱན་ད་བདུན་ཕྲག་གཉིས་གོང་ན་བོད་ནས་སྐུ་ཚེ་མ་ཟིན་པར། ད་དེ་སྔོན་ནས་བོད་ཀྱི་མཁས་པ་རྒན་རབས་མང་ཆེ་བ་ད་ཅིག་དགོངས་པ་རྫོགས་འགྲོ་གི་འདུག་ད་ཅིག་མི་རབས་གསར་བ་ཚོ་ཨ་ནི་མཁས་པ་རྒན་པ་དེ་ཚོ་སྐུ་ལས་བསྐྱོན་པའི་རིག་གནས་དེ་ཅིག་མུ་མཐུད་ནས་རྒྱུན་འཛིན་བྱེད་པ་ལ་ཅིག་ལོ་གཞོན་པ་དང་ཨ་ནི་མི་རབས་གསར་བ་ཚོས་ཨ་ནི་ཅིག་ད་བསམ་བློ་ག་རེ་ར་ཅིག་བཏང་ན་ཡག་གི་རེད། ལགས་འོང་། ད་ད་ལྟ་ནོར་བྲང་ཨོ་རྒྱན་ལགས་ཆ་བཞག་ན་ད་སྔ་མ་59འི་གོང་གི་ད་མཁས་པ་གསོ་སྐྱོང་བྱུང་བའི་མཁས་པ་མཐའ་མའི་གྲས་ཅིག་རེད། ད་ཁོ་རང་ཚོས་སྐུ་ལས་ཞེ་པོ་ཅིག་བསྐྱོན་བྱས་ད་ལྟ་བར་དུ་གནང་དགོས་ཡ་དེ་ལོ་རྒྱུས་ལས་འགན་འདྲ་བོ་ཅིག་སྒྲུབ་གནང་ཡོད་རེད་བསམ་གྱི་འདུག་ད་ང་ཚོ་ཕྱིས་སུ་མི་རབས་རྗེས་མ་ཚོས་ཁོ་རང་ཚོས་བཏོན་གནང་པའི་དེབ་དེ་ཚོ་ལ་སློབ་སྦྱོང་གནང་ཡ་དང་། དེབ་དེ་ཚོ་ལ་མུ་མཐུད་ནས་རྒྱུན་འཛིན་བྱེད་ཡ་དང་དར་སྤེལ་བྱེད་ཡ་དང་དེ་ཚོ་ཕར་ཁྱབ་སྤེལ་གནང་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་རེད་བསམ་གྱི་འདུག་དེ་ཚོ་ང་ཚོའི་མི་ཐོག་འདིའི་ཐོག་ལ་རྒྱུན་འཛིན་དང་ཁྱབ་སྤེལ་དང་སློབ་སྦྱོང་གནང་མ་ཐུབ་པ་ན་དེ་ང་ཚོའི་མི་ཐོག་འདིའི་གི་ལས་འགན་མ་འགྲུབ་པ་བཟོ་ཆགས་ཀྱི་རེད་བསམ་གྱི་འདུག་ལགས་སོ། ཨ་ནི་ད་དེ་མཐའ་མ་དེ་བློ་བཟང་རྒྱལ་མཚན་ལགས། ད་ཁྱེད་རང་གི་དེ་མཐའ་མ་དེ་ཁོ་རང་དེ་བཀའ་མོལ་དེ་ག་དུས་ཞུ་ཡ་བྱུང་། ནའོ། ད་ད་ལྟ་སྐད་ཆ་གཅིག་གིས་དེ་ཅིག་ཞུ་བ་བསམ། ད་ལྟ་ནོར་བྲང་ཨོ་རྒྱན་ལགས་ཀྱི་མཛད་པའི་ནང་ནས་གལ་ཆེན་པོ་གཅིག་ད་ལྟ་མདོ་སྟོད་སྨད་སྔོན་ན་ཉེ་དུས་ཀུན་འདུས་ཞལ་ཐང་ཆེན་མོ་ཟེར་བཏོན་གནང་ཡོད་རེད། ཞལ་ཐང་འཛམ་བུ་གླིང་ཇི་སྙེད་ཟེར་གྱི་ཟིན་ཐོ་ནང་ལ་ཡོད་པའི་ཀུན་འདུས་ཞལ་ཐང་ཆེན་མོ། ཞལ་ཐང་ཆེན་མོ་དེ་གི་ནང་གི་ད་ཁོ་རང་སློབ་སྟོན་པ་གཙོ་བོ་གྲས་ཤིག་གནང་ཤག་དེ་ནས་མཁན་ཆེན་ཚུལ་ཁྲིམས་བློ་གྲོས་ཀྱིས་ཚིག་མཛོད་ཆེན་པོ་ཞེ་པོ་ཅིག་བརྩམས་གནང་ཡོད། ཁོ་ཚོས་རྩོམ་སྒྲིག་གནང་ཡོད་རེད། དེའི་ནང་གི་སློབ་སྟོན་པ་ཆེན་པོ་ཅིག་གནང་ཤག་ད་ག་ནང་བཞིན་གྱི་བོད་ནང་ལ་བོད་ཡིག་གློག་ཀླད་ནང་ལ་བོད་ཡིག་བྲིས་ཡག་སྔོན་མ་ཡོད་མ་རེད། བློ་བཟང་རྒྱལ་མཚན་ལགས། ད་ང་ཚོ་གློག་ཀླད་ནང་ལ། དེ་རིང་ང་ཚོ་ད་སྐབས་སུ་བབས་པའི་ནི་ལས་རིམ་དེ་འདི་ནས་མཇུག་བསྡུ་གི་ཡིན། ང་ཚོས་གོང་དུ་བཅར་འདྲི་ཞུ་ས་ནོར་བྲང་ཨོ་རྒྱན་དམ་པ་དེའི་ཚ་བོ་ནོར་བྲང་བློ་བཟང་རྒྱལ་མཚན་ལགས་རེད། བློ་བཟང་རྒྱ་མཚོ་ལགས། དེ་རིང་གི་བགྲོ་གླེང་ལས་རིམ་ལ་ཕེབས་པའི་བཀའ་མོལ་ལྷུག་པོ་གསུང་བར་ཐུགས་རྗེ་ཆེ། ཐུགས་རྗེ་གནང་། ད་ག་ནང་བཞིན་ང་ཚོའི་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་བཀའ་དྲིན་ཆེ་ཞུ་བ་དང་། ང་ཚོའི་བརྙན་འཕྲིན་ལས་རིམ་འདི་གཟའ་ཟླ་བ་ནས་པ་སངས་བར་དུ་རྒྱང་སྲིང་ཞུ་གི་ཡོད་པས་རྣམ་པ་ཚོ།